༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལུས་བདེ་བའི་འཕྲོད་བསྟེན་ཡག་ཤོས་དེ་སེམས་ཞི་བདེ་བསྐྲུན་ཡ་དེ་ཡིན་པ་བཀའ་སྩལ་ཡོད་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་གྱི་སྔ་ནུབ་ཏུ་རྒྱ་ནག་གཞུང་གིས་བོད་ནང་གི་དགོན་སྡེ་ཁག་ཅིག་གི་ནང་ཕྱི་ནས་ཡོང་མཁན་མི་སྣ་ཚོ་ཞག་སྡོད་མི་ཆོག་པའི་བཙན་བཀའ་བཏང་འདུག། ཡུ་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་པའི་སྲིད་བྱུས་དང་འབྲེལ་བ་ཡོད་པའི་རྒྱ་ནག་གི་དཔོན་རིགས་བཞི་ཨ་མི་རི་ཀའི་གཞུང་གིས་ཉེས་ཆད་གཅོད་རྒྱུ་ཡིན་པ་གསལ་བསྒྲགས་གནང་འདུག། དེ་རིང་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་ལྔ་པའི་ཚེས་21དང་ཕྱི་ལོ་2020ཟླ་བ་བདུན་པའི་ཚེས་11རེས་གཟའ་སྤེན་པ་རེད། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་མ་ཞུས་གོང་། རྒྱལ་སྤྱིའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ཨུ་རྒྱན་བསྟན་འཛིན་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལུས་བདེ་བའི་འཕྲོད་བསྟེན་ཡག་ཤོས་དེ་ནང་སེམས་ཀྱི་ཞི་བདེ་བསྐྲུན་ཡ་དེ་ཡིན་པ་ཨ་རིའི་ནང་རྟེན་གཞི་བྱས་པའི་ཊའིམ་དུས་བབ་གསར་ལས་ཁང་གི་དྲ་ལམ་ཐོག་གོ་སྒྲིག་ཞུས་པའི་ལས་རིམ་ཞིག་གི་ཐོག་བཀའ་སྩལ་ཡོད་པའི་སྐོར་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། I'm delighted today to welcome His Holiness Tenzin Gyatso, the 14th Dalai Lama, for this Time 100 talk. ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་ཊའིམ་སི་དུས་དེབ་གསར་ཁང་ནས་Time 100 Talks ཞེས་པས་འཛམ་གླིང་ནང་འཕྲད་བཞིན་པའི་གལ་ཆེའི་དཀའ་རྙོག་རྣམས་སེལ་རྒྱུའི་ཐབས་ལམ་སོགས་ཀྱི་སྐོར་དྲ་ཐོག་གླེང་མོལ་གྱི་ལས་རིམ་ཞིག་འདི་ལོ་སྤྱི་ཟླ་4པ་ནས་གོ་སྒྲིག་ཞུ་བཞིན་ཡོད་པས། སྤྱི་ཟླ་7་པའི་ཚེས་9་ཉིན་ལས་རིམ་འདིའི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཊའིམ་སི་ཤར་ཨེ་ཤི་ཡའི་གསར་འགོད་པ་ཆར་ལི་ཁེམ་བེལ་ལགས་ལ་དེང་སྐབས་རིམས་ནད་ཀྱི་གནས་སྟངས་ཁྲོད་འཇིགས་སྣང་དང་དངངས་སྐྲག་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་སྟབས། གཙོ་བོ་སེམས་ཞི་བདེར་གནས་དགོས་རྒྱུ་གལ་ཆེན་པོ་ཡིན་པ་བཀའ་སྩལ་གནང་སོང་། My deep appreciation those doctors and nurses. དེ་ཡང་༸གོང་ས་མཆོག་གིས་ད་ལྟའི་ཏོག་དབྱིབས་ནད་ཡམས་ཁྲོད་འཛམ་གླིང་ཡོངས་ཀྱི་སྨན་པ་དང་སྨན་ཞབས་པ་རྣམས་ཀྱིས་མི་ཡི་སྲོག་སྐྱོབ་བཞིན་པར་བསྔགས་བརྗོད་ཞུས་པ་དང་། གནས་སྟངས་ཅི་ཞིག་ཡིན་རུང་། དེར་བརྟག་དཔྱད་བྱས་ཏེ་སེལ་ཐབས་ཡོད་པ་ཡིན་ན། དེ་ཡི་ཐོག་འབད་བརྩོན་ལྷོད་མེད་བྱེད་དགོས་པ་དང་། སེལ་ཐབས་མེད་པ་ཡིན་ན། དེ་ཡི་ཐོག་བསམ་བློ་བཏང་བ་ཡིན་ན། ཆུ་ཚོད་འཕྲོ་བརླག་ཡིན་པས་སེམས་ཞི་བར་གནས་པའི་ཐོག་ནས་དཀའ་ངལ་ལ་གདོང་ལེན་གནང་རྒྱུ་གལ་ཆེན་པོ་ཡིན་པ་བཀའ་སྩལ་གནང་སོང་། One of my commitment is promotion of deeper human value. དེ་ཡང་༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་གཅིག་ནི་འགྲོ་བ་མི་གཅིག་གྱུར་ཡིན་པའི་བློ་དང་བྱམས་བརྩེ་བསམ་བློ་གོང་འཕེལ་གཏོང་རྒྱུ་ཡིན་པས། མི་ཡི་ཀླད་པ་དང་བྱམས་སྙིང་རྗེ་མཉམ་འབྲེལ་གྱིས་གཞན་ལ་ཕན་པ་སྒྲུབ་དགོས་པ་དང་། དེ་ཡང་དཀའ་ངལ་གང་འདྲ་ཞིག་སེལ་བར་བྱེད་པ་ལ། སྐྱེ་འགྲོ་ཀུན་གྱིས་གཅིག་གིས་གཅིག་ལ་བརྟེན་དགོས་པར་བརྟེན། འཕྲུལ་ཆས་དང་མཚོན་ཆ་སོགས་ལས་རང་བྱུང་ཁོར་ཡུག་ལ་གཅེས་སྐྱོང་བྱེད་དགོས་གལ་ཆེན་པོ་ཡིན་ལུགས་བཀའ་སྩལ་གནང་སོང་། Recently, there was fighting between India and China. དེ་བཞིན་གསར་འགོད་པ་ཆར་ལི་ཁེམ་བེལ་ལགས་ཀྱིས་ད་ལྟ་རྒྱ་ནག་དང་རྒྱ་གར་གཉིས་བར་ས་མཚམས་ཀྱི་དཀའ་རྙོག་གི་གནད་དོན་དང་འབྲེལ་བའི་ཐད་མགོན་པོ་མཆོག་ལ་བཀའ་འདྲི་ཞུས་པར། I feel India and China མགོན་པོ་མཆོག་གིས་རྒྱ་གར་དང་རྒྱ་ནག་གཉིས་ནི་འཛམ་གླིང་ནང་མི་འབོར་མང་ཤོས་ཀྱི་རྒྱལ་ཁབ་ཞིག་ཆགས་ཡོད་སྟབས། ད་ལྟ་ས་མཚམས་སུ་དམག་དཔུང་བགོ་འགྲེམས་སོགས་ཀྱི་ཆེད་དཔལ་འབྱོར་འགྲོ་གྲོན་ཕོན་ཆེར་བཏང་བ་ལས་དགེ་མཚན་ལྡན་པའི་གནད་དོན་གཞན་གྱི་ཆེད་དོ་སྣང་བྱེད་དགོས་པ་དང་། རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་དོན་དངོས་སུ་བསྐྱར་གསོ་གནང་དགོས་པ་བཀའ་སྩལ་གནང་སོང་། དེ་ཡང་ཊའིམ་དུས་དེབ་ཀྱིས་གོ་སྒྲིག་ཞུས་པའི་དྲ་ཐོག་ལས་རིམ་འདིའི་ནང་ད་བར་རྒྱལ་ཁབ་ཀྱི་དབུ་ཁྲིད་དང་ཆབ་སྲིད་མི་སྣ། སྒྱུ་རྩལ་བ། འཐབ་རྩོད་པ། རྩེད་འགྲན་པ་བཅས་སྤྱི་ཚོགས་ལ་ཤུགས་རྐྱེན་ཆེན་པོ་སྤྲོད་ཐུབ་མཁན་གྱི་མི་སྣ་མང་དག་ཞིག་གདན་ཞུ་གནང་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་སྔ་ནུབ་ཏུ་རྒྱ་ནག་གི་སྤྱི་བདེ་མི་སྣ་དང་ལས་བྱེད་ཚོས་བོད་ནང་གི་དགོན་པ་ཁག་ཅིག་གི་ནང་སྐོར་སྐྱོད་ཀྱིས་ཕྱི་ནས་ཡོང་མཁན་གྱི་མི་སྣ་ཚོ་ཞག་སྡོད་སྣེ་ལེན་བྱེད་མི་ཆོག་པའི་བཙན་བཀའ་བཏང་ཡོད་འདུག། བོད་ནང་གི་གནས་ཚུལ་རྒྱུས་མངའ་ཡོད་མཁན་ཕྱི་ཕྱོགས་སུ་ཡོད་པའི་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཕྱི་ཟླ་7་པའི་ཚེས་6་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་སྔ་ནུབ་དཀར་མཛེས་ཁུལ་རོང་བྲག་རྫོང་གི་དམར་ཤོག་ཚོགས་པའི་དཔོན་རིགས་དང་ས་གནས་སྤྱི་བདེ་ཚན་པའི་འགོ་ཁྲིད་ཝང་ཧུའུ་ཡི་ཡིས་སྣེ་ཁྲིད་ནས་རྒྱ་ནག་གི་ལས་བྱེད་ཁག་ཅིག་གིས་ཁུལ་དེའི་དགའ་ལྡན་ཕུན་ཚོགས་གླིང་དགོན་པར་སྐོར་སྐྱོད་བྱས་ནས་རྒྱལ་ཁབ་ཀྱི་འབྲེལ་ཡོད་སྲིད་ཇུས་དང་རྩ་ཁྲིམས། ཁྲིམས་སྲོལ་དྲིལ་བསྒྲགས་བྱས་པ་དང་མཉམ་དགོན་པ་དང་གྲྭ་བཙུན་ཡོངས་ལ་རྒྱལ་གཅེས་ཁྲིམས་སྲུང་གི་གྲྭ་བཙུན་བཟང་པོ་ཞིག་བྱེད་དགོས་པ་དང་། དེའི་ཆེད་དོགས་ཟོན་སྔར་བས་ཆེ་རུ་བཏང་ནས་ཕྱི་ཕྱོགས་ནས་ཡོང་བའི་གྲྭ་བཙུན་གཙོས་ཕྱི་མི་ཚོ་ཞག་སྡོད་སྣེ་ལེན་གཏན་ནས་བྱེད་མི་ཆོག་པ་དང་། དཀྲོག་གཏམ་ལ་གང་བྱུང་ཡིད་ཆེས་མི་བྱེད་པ། ས་གནས་གང་ནས་ཡིན་ཡང་དོགས་གཞི་ཡོད་པའི་མི་སྣ་མཐོང་ཚེ་དུས་ཐོག་ས་གནས་སྲིད་གཞུང་དང་ཉེན་རྟོག་ལས་ཁུངས་སུ་སྙན་སེང་ཞུས་ནས་བོད་ཁུལ་དང་ས་གནས་ཀྱི་ཞི་མཐུན་བརྟན་ལྷིང་ཆེད་ལེགས་སྐྱེས་འབུལ་དགོས་པ་སོགས་བཤད་ཡོད་འདུག། ཡུ་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་སྲིད་བྱུས་དང་འབྲེལ་བ་ཡོད་པའི་རྒྱ་ནག་གི་དཔོན་རིགས་བཞི་ལ་ཨ་མི་རི་ཀའི་གཞུང་གིས་ཉེས་ཆད་གཅོད་རྒྱུ་ཡིན་པའི་གསལ་བསྒྲགས་གནང་འདུག། ཨ་མི་རི་ཀའི་གཞུང་གིས་བོད་དང་འབྲེལ་ནས་རྒྱ་ནག་གི་དཔོན་རིགས་ཚོར་ཐོངས་མཆན་བི་ཟ་སྤྲོད་ཕྱོགས་ཐད་དམ་དྲག་གནང་རྒྱུའི་གསལ་བསྒྲགས་གནང་སྟེ་ཉིན་གཉིས་ལས་མ་སོང་བའི་རྗེས། ཕྱི་ཟླ་7་པའི་ཚེས་10་ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་མེག་པོམ་པེ་མཆོག་གིས་རྒྱ་ནག་གཞུང་གིས་ཡུ་གུར་ཁ་ཆེའི་མི་རིགས་ཚོའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་པ་དང་ཐད་ཀར་འབྲེལ་བ་ཡོད་པའི་རྒྱ་ནག་གཞུང་གི་དཔོན་རིགས་བཞི་ཡི་མིང་འདོན་གནང་སྟེ། ཁོང་ཚོར་དཔལ་འབྱོར་གྱི་ཉེས་ཆད་དང་ཨ་རིའི་ནང་ཡོང་རྒྱུའི་ཐོངས་མཆན་ལ་དམ་དྲག་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། དཔོན་རིགས་བཞི་ནི་དེ་སྔོན་བོད་རང་སྐྱོང་ལྗོངས་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་བྱེད་མྱོང་བ་དང་། ད་ལྟ་ཤིན་ཅང་ཡུ་གུར་རང་སྐྱོང་གི་དམར་ཤོག་ཚོགས་པའི་དྲུང་ཆེ་ཀྲེན་ཇོན་གོའུ་དང་། ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་སྲིད་ཁྲིམས་ལྷན་ཁང་གི་དྲུང་ཆེ་ཟུར་པ་དང་། ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཀྱི་མི་དམངས་འཐུས་མིའི་ཚོགས་གཞོན་ཀྲུའུ་ཧའེ་ལུན། དེ་བཞིན་ཤིན་ཅང་ཡུ་གུར་རང་སྐྱོང་སྲིད་གཞུང་གི་གཙོ་འཛིན་གཞོན་པ་དང་སྤྱི་བདེ་ལས་ཁུངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་དང་འགན་འཛིན་གཅིག་ལྕོགས་ཝང་མིང་ཁྲེན་དང་། ཡང་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཀྱི་སྤྱི་བདེ་ལས་ཁུངས་ཀྱི་དམར་ཤོག་དྲུང་ཆེ་ཟུར་པ་ཧུའུ་ལིའུ་ཅན་བཅས་ཡིན་པ་རེད། དེང་སྐབས་ཨ་རིས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་མང་པོའི་ནང་། ཉེན་རྟོག་པའི་བྱེད་ལས་དང་འབྲེལ་བའི་ཐད་དཀའ་རྙོག་ཇི་སྙེད་ཞིག་འཕྲད་བཞིན་ཡོད་པའི་སྐབས་འདིར། དབྱིན་ཇིའི་རྒྱལ་ས་ལན་ཀྲན་ནང་རྟེན་གཞི་བྱས་པའི་བྱམས་བརྩེ་ཁྱབ་སྤེལ་ཐད་ལས་འགུལ་སྤེལ་མཁན་ཚོགས་པ་ཁག་ཅིག་གིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོན་ཌོན་རྒྱལ་སར་རྟེན་གཞི་བྱས་པའི་ཉེན་རྟོག་དཔུང་སྡེར་དྲ་ལམ་ཐོག་བཀའ་སློབ་སྩལ་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བ་ནི་དྲག་པོ་མེད་པ་བཟོ་རྒྱུའི་ཐབས་ལམ་ཡག་ཤོས་དེ་ཡིན་པ་བཀའ་སྩལ་ཡོད་པ་རེད། Violence, counter violence, no end. More suffering. ཇི་ཙམ་གྱིས་དྲག་པོ་བྱས་པ་དེ་ཙམ་གྱིས་སྡུག་བསྔལ་ཡོང་གི་རེད། དྲག་པོའི་ལན་དེ་དྲག་པོ་བྱས་པ་ཡིན་ན་དྲག་པོ་ལས་ཡོང་ཡ་མེད་པ་རེད། དྲག་པོ་མེད་པ་བཟོ་ཡ་གི་ཐབས་ལམ་ཡག་ཤོས་དེ་འཚེ་མེད་ཞི་བ་རེད། དྲག་པོའི་ཐོག་ནས་ཕན་ཐོགས་གང་ཡང་ཡོང་ཡ་ཡོད་པ་མ་རེད། དེ་འདྲ་སོང་ཙང་མིའི་རྣམ་དཔྱོད་བེད་སྤྱོད་གཏོང་བའི་སྒོ་ནས་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་ཡ་དང་། གོ་མཚོན་མེད་པའི་འཛམ་གླིང་ཞིག་བཟོ་དགོས་ཀྱི་རེད་ཅེས་བཀའ་གནང་སོང་། And one of my commitment is I'm trying to revival of ancient Indian knowledge. སྤྱི་ཚོགས་ལ་ཤེས་ཡོན་གྱི་ལམ་ནས་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐུབ་ཀྱི་རེད། ཡིན་ནའང་དེང་དུས་ཀྱི་ཤེས་ཡོན་ལམ་ལུགས་འདི་ཐོག་མར་ནུབ་ཕྱོགས་ནས་འགོ་བཙུགས་པ་ཞིག་རེད། དེ་ནི་གཙོ་བོ་ཕྱི་དངོས་པོ་ཡར་རྒྱས་ལ་དམིགས་ནས་བཟོས་པ་ཞིག་ཆགས་ཡོད། དེ་སོང་ཙང་ཤེས་ཡོན་ནང་ནང་སེམས་ཀྱི་འཛམ་གླིང་དང་སེམས་ཀྱི་ཞི་བདེ། སེམས་མྱོང་གི་འཕྲོད་བསྟེན་དེ་གལ་ཆེན་པོ་རེད། སྔོན་རྒྱ་གར་གྱི་ལོ་3000་སྔོན་གྱི་ཤེས་ཡོན་ནང་ཡོད་པའི་འཚེ་མེད་ཞི་བ་དང་བྱམས་སྙིང་རྗེ་དེ་དེང་དུས་ཤེས་ཡོན་ནང་བཅུག་ཐུབ་པ་ཡིན་ན་ཕན་ཡོན་ཆེན་པོ་ཡོད། ངོས་རང་ནས་ཀྱང་ལོ་སྟོང་ཕྲག་འགའ་ཤས་སྔོན་གྱི་རྒྱ་གར་གྱི་རིག་གཞུང་རྙིང་པ་དེ་སླར་གསོ་བྱེད་ཡ་ཆེད་དུ་ཤུགས་རྒྱབ་ཀྱི་ཡོད་ཅེས་བཀའ་གནང་སོང་། ལོན་ཌོན་ཉེན་རྟོག་པའི་དཔོན་པོ་སི་མོན་རོས་ལགས་ཀྱིས། ང་ཚོ་ཉེན་རྟོག་པ་1000་ལྷག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་བཀའ་སློབ་ཉན་རྒྱུའི་གོ་སྐབས་ཐོབ་པ་འདི་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད། ང་ཚོའི་མངོན་འདོད་གཙོ་བོ་དེ་གཉན་འཕྲང་གི་དུས་འདིར་སྙིང་རྗེ་གོང་འཕེལ་གཏོང་ཕྱོགས་སྐོར་བཀའ་སློབ་ཞུ་ཡ་དང་། ང་ཚོ་ཚང་མ་ད་ལྟའི་དུས་ཚོད་ལ་གདོང་ལེན་ཆེན་པོ་ཞིག་བྱེད་དགོས་ཀྱི་ཡོད་སྟབས། སྙིང་རྗེ་གོང་འཕེལ་གཏོང་ཕྱོགས་དེ་སྔར་ལས་ལྷག་པ་གལ་ཆེན་པོ་ཆགས་ཡོད་པ་གསུངས་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་གྲུབ་པའི་རྗེས་བཀའ་འདྲི་ཞུ་མཁན་བྱུང་བའི་ཁོངས་ནས་ལོ་10འི་སྔོན་ལ་བཞུགས་སྒར་རྡ་རམ་ས་ལར་ཕེབས་མྱོང་མཁན་ཝིག་ཏོ་རི་ཡ་ལགས་ཀྱིས་བཀའ་འདྲི་ཞུ་དོན་ལ། ཉེན་རྟོག་པའི་ལས་རིགས་ནང་ཐོག་མར་ཞུགས་མཁན་ཚོར་ཉེན་རྟོག་པ་ཡིན་པའི་ཆ་ནས་འགྲོ་བ་མིའི་གནས་སྟངས་སྡུག་པའི་ཆ་མང་པོ་ཞིག་མཐོང་གི་ཡོད་སྟབས། ཁོང་ཚོར་འགྲོ་བ་མིར་ཡིད་ཆེས་མ་བརླག་ཡ་དང་མདུན་ལམ་དང་འབྲེལ་ནས་ལམ་སྟོན་གང་གནང་ཡ་ཡོད་ན་ཞེས་བཀའ་འདྲི་ཞུས་པར། We have to judge according to reality. དང་པོ་དེ་དངོས་ཡོད་གནས་སྟངས་ལ་ལྟ་དགོས། སྤྱི་ཚོགས་དེ་དྲག་པོ་ཡིན་ན་ཉེན་རྟོག་པས་དེ་ལ་གཞིགས་པའི་ལག་ལེན་བསྟར་དགོས། རྒྱུག་པ་བེད་སྤྱོད་བྱེད་དགོས་བྱུང་ནས་བྱེད་དགོས། ཡིན་ནའང་ཕན་སེམས་དང་སྙིང་རྗེའི་ཐོག་ནས་ཀུན་སློང་གཙང་མ་འཁྱེར་བ་ཡིན་ན་སྐྱོན་མེད་ཅེས་བཀའ་གནང་སོང་། ཡང་བསྟན་འཛིན་སྨོན་ལམ་ལགས་ཀྱིས་བཀའ་འདྲི་ཞུ་དོན་ལ། ཉེན་རྟོག་པ་ཞིག་ཡིན་པའི་ཆ་ནས་མི་མང་པོས་སོ་སོའི་མི་ཚེའི་ནང་ཐག་གཅོད་སྡུག་ཅག་བྱས་ཏེ་རང་ཉིད་དང་གྲོགས་ཉེ་ཚོར་ཡང་དཀའ་ངལ་འཕྲད་པའི་གནས་སྟངས་ཡོང་བཞིན་འདུག་པས། ཁོང་ཚོར་རེ་བ་དང་བཟང་ཕྱོགས་ཀྱི་བསམ་བློ་གཏོང་ཕྱོགས་སྐོར་ལམ་སྟོན་ག་རེ་ཡོད་ན་ཞེས་བཀའ་འདྲི་ཞུས་པར། In order to benefit to them to stop wrongdoing. འགྲོ་བ་མི་ཡི་ངག་ཐོག་དང་ཕྱི་གཟུགས་ཀྱི་བྱ་སྤྱོད་གང་འདྲ་ཞིག་ཡིན་ཡང་དེ་ནང་སེམས་ཀྱི་བྱ་སྤྱོད་དང་འབྲེལ་བ་ཆགས་ཡོད། དེ་སོང་ནང་སེམས་ཀྱི་བྱ་སྤྱོད་དེ་གཞན་ཕན་གྱི་ཀུན་སློང་བཅང་བ་ཞིག་དང་མི་དེའི་བྱ་སྤྱོད་ངན་པ་དེ་འགོག་ཐབས་ཆེད་དུ་ཕན་སེམས་ཀྱི་ཐོག་ནས་དྲག་རྩུབ་བྱས་པ་ཡིན་ན་དེ་འགྲིག་གི་རེད། དེ་ལ་སྐྱོན་མེད་ཅེས་བཀའ་གནང་སོང་། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་ཉེན་རྟོག་པའི་འགོ་བྱེད་ཁེ་གཙང་ལ་བཀའ་སློབ་གནང་བ་ཐེངས་དང་པོ་དེ་ཡིན་འདུག་ཅིང་། ད་རེས་དྲ་ལམ་ཐད་གཏོང་འདིའི་དབྱིན་ཡུལ་གྱི་ཞོགས་པ་ཆུ་ཚོད་5་དང་ཕྱེད་ཀའི་ཐོག་དབུ་འཛུགས་ཀྱིས་ཆུ་ཚོད་1་དང་ཕྱེད་ཀ་མིན། 7་ཙམ་རིང་བཀའ་སློབ་དང་དྲི་བར་བཀའ་ལན་གནང་ཡོད་པ་རེད་ལ། ལས་རིམ་འདི་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་སྐད་གཙོ་བོར་བྱས་པའི་སྐད་ཡིག་མི་འདྲ་བ་12་ཐོག་དྲ་ལམ་ཐད་གཏོང་གནང་ཡོད་ཅིང་། དྲ་ལམ་ཐད་གཏོང་བརྒྱུད་བཀའ་སློབ་གསན་མཁན་མི་གྲངས་འབུམ་བརྒྱད་ལྷག་བྱུང་ཡོད་པ་རེད་འདུག་བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་རིའི་གཞུང་གིས་རྒྱ་ནག་ཐོག་བོད་དང་འབྲེལ་བའི་གནད་དོན་ཐོག་རྒྱ་ནག་གཞུང་གི་དཔོན་རིགས་དང་ལས་བྱེད་ཚོར་ཐོངས་མཆན་བི་ཟ་དམ་དྲག་གནང་རྒྱུའི་གསལ་བསྒྲགས་གནང་བར་དབུས་བོད་མིའི་སྒྲིག་འཛུགས་ཀྱིས་དགའ་བསུ་ཞུས་གནང་འདུག་གནས་ཚུལ་རྒྱས་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ལྟ་བོད་མིའི་སྒྲིག་འཛུགས་ཐོག་ནས་ག་རེ་ཞུས་པ་དེ་ཚང་མ་སྒྲིག་འཛུགས་དང་ཁུ་ཡེ་གཞུང་གི་ཐོག་ལ་ཡིན་པར་བྱས་ན་ཡག་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ལས་ཨ་རིའི་གཞུང་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ལ་ང་ཚོས་ཀྱིས་བསྔགས་བརྗོད་དང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ལགས། ཟླ་བ་འདིའི་ཚེས་7་རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་པོམ་པེའོ་མཆོག་གི་མཚན་ཐོག་ནས་ཡོངས་ཁྱབ་ཀྱི་གསལ་བསྒྲགས་ཤིག་སྤེལ་བའི་ནང་། ཨ་མི་རི་ཀས་2018་ལོ་ཡི་བོད་ནང་ཕར་འགྲོ་ཚུར་འོང་གི་འདྲ་མཉམ་ཁྲིམས་ཡིག་གི་འབྲུ་དོན་གཞིར་བཟུང་བོད་ཀྱི་ས་ཁུལ་ཁག་ནང་ཕྱི་རྒྱལ་མི་རིགས་འགྲོ་སྐྱོད་བཀག་འགོག་གི་སྲིད་ཇུས་བཟོ་མཁན་དང་ལག་བསྟར་བྱེད་མཁན་གྱི་རྒྱ་ནག་གཞུང་གི་དཔོན་རིགས་ཨ་རི་ནང་དུ་ཡོང་རྒྱུའི་ཐོངས་མཆན་ཐོག་དམ་དྲག་བྱེད་རྒྱུའི་གསལ་བསྒྲགས་སྤེལ་ཡོད་པ་རེད། དེའི་ཐད་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་འདི་གའི་རླུང་འཕྲིན་ཁང་ལ་གསུངས་ན། ད་དེང་སང་འཛམ་བུ་གླིང་ནང་ལོགས་ལ་ཡིན་པར་བྱས་ན་བོད་དོན་ལ་རྒྱབ་སྐྱོར་དེ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ལྷག་པར་དུ་བོད་ཀྱི་གནས་ཚུལ་དེ་འཛམ་བུ་གླིང་ནང་ལོགས་ལ་གསལ་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་དེ་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་85་འཁོར་བའི་དུས་དྲན་སྲུང་བརྩི་ཡ་འདུག་བྱེད་དུས་ཙམ་པ་དེའི་ནང་ལོགས་ལ་ཨ་རི་གི་གཞུང་རེད་མི་མང་ཐོག་ནས་ཡིན་པར་བྱས་ན་ད་དེའི་གནས་སྟངས་དེ་ག་འདྲས་ཤིག་ཡིན་མིན་དེ་ཧ་གོ་འདོད་ཤུགས་ཆེན་པོ་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་ནག་ལ་ཡིན་པར་བྱས་ན་དེ་ལན་ཅིག་གོ་བརྡ་ཅིག་ཡག་པོ་ཞིག་འཕྲོད་ཡ་ཆེད་དུ་ང་ཚོ་འདི་འདྲའི་ཁྲིམས་འཆར་ཅིག་ཡོད་རེད། ད་དེ་ཁྱེད་རང་ཚོས་ཀྱི་དེ་ཁྲིམས་འཆར་དེ་འདུག་བཞག་བཞག་པ་མ་ཡིན་པས་དེ་ལག་བསྟར་བྱེད་ཀྱི་ཡོད་རེད། ད་ཕྱིས་སུ་ད་ལྟའི་དེའི་ནང་ལ་བཟང་ཕྱོགས་ཐོག་ནས་བོད་དང་འགྱུར་བ་ཞིག་མ་འགྲོ་དུས་ཙམ་པ་ད་ང་ཚོའི་ཐོག་ནས་ཡིན་པར་བྱས་ན་ད་དེ་ལག་བསྟར་བྱེད་ཀྱི་ཡིན། ད་ལྟ་ཨ་མི་རི་ཀས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་དེ་བོད་དོན་ཐད་ལ་དམིགས་བསལ་གྱི་གལ་འགངས་ཆེན་པོ་ཆགས་ཡོད་པ་མ་ཟད། འབྱུང་འགྱུར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་དང་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་སོགས་བོད་ནང་དུ་འགྲོ་རྒྱུའི་ཐད་ཕན་ཐོགས་ངེས་གཏན་ཞིག་ཡོད་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་འགྲེལ་བརྗོད་གནང་སོང་། བོད་དེ་ཡར་རྒྱས་ཞེ་པོ་ཞིག་བཏང་རྗེས་བོད་ལ་བོད་མི་ཚང་མ་སྐྱིད་པོ་ཞེ་པོ་ཞིག་ཡོད་ཟེར་གྱི་ཡོད་རེད། ད་དེ་རྒྱལ་ཁབ་མང་པོ་ཅིག་ལ་སྤེལ་བྱས་ཡིན་ན་དོན་དངོས་ནང་ལོགས་ལ་ཨ་ནི་ཕྱིའི་རྒྱལ་ཁབ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་མི་རེད། གསར་འགོད་པ་རེད། བོད་ནང་ལོགས་བཏང་གི་ཡོད་རེད་ཟེར་ན་བཏང་གི་ཡོད་མ་རེད། ད་ད་ལྟ་ཡིན་པར་བྱས་ན་ཨ་རིའི་མི་སེར། རྒྱ་ནག་ནས་ཡིན་པར་བྱས་ན་རྒྱ་ནག་གི་མི་སེར་དེ་ཚོ་ཨ་རིའི་ནང་ལ་ག་པར་འགྲོ་ཡིན་ན་འགྲོ་ཆོག་གི་ཡོད་རེད་དེ། ཡིན་ནའི་ཨ་རིའི་གི་མི་སེར་བོད་པའི་གི་ཅིག་བོད་མི་ཨ་རིའི་མི་སེར་ཡིན་པ་དེ་འདྲ་ཡིན་པར་བྱས་ན་བོད་ནང་ལོགས་འགྲོ་ཡ་དེ་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད། དེ་ཡིན་ཙང་དེ་ཚོའི་ཐོག་ནས་ཡིན་པར་བྱས་ན་ཨ་ནི་རྒྱ་ནག་ལ་ལན་གསལ་པོ་ག་རེ་ཞིག་སྤྲད་ཀྱི་ཡོད་རེད་ཟེར་ན། ད་དེ་ཁྱེད་རང་ཚོའི་གི་བྱེད་ཕྱོགས་དེ་ཕྱོགས་གཅིག་མ་རེད། དེ་ཡིན་ཙང་ང་ཚོ་ཕན་ཚུན་གཉིས་ཆར་ལ་མཐུན་འགྱུར་བྱེད་དགོས་ཀྱི་འདུག་དེ་ཡིན་ཙང་བོད་ནང་ལོགས་ལ་ཁྱེད་རང་ཚོས་ལབ་པ་འདི་དངོས་ཡོད་ཀྱི་གནས་ཚུལ་ཡིན་པར་བྱས་ན་ང་ཚོས་ཨ་རི་དང་བོད་མི་དང་མི་མང་པོ་ཅིག་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་རེད། དེ་ཚོ་ཡིས་བོད་ནང་ལ་འགྲོ་བཅུག་དགོས་ཀྱི་འདུག་ཞེས་ཨ་ནི་བརྡ་ལན་གསལ་པོ་ཞིག་ཆགས་བསྡད་ཡོད་རེད་བསམ། ཡང་གོང་ཞུས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་པོམ་པེའོ་མཆོག་གི་གསལ་བསྒྲགས་དེའི་ནང་རྒྱ་ནག་གཞུང་གིས་ཨེ་ཤེ་ཡ་ཡི་ནང་རྒྱུག་བཞིན་པའི་གཙང་པོ་ཆེ་ཁག་གི་འབྱུང་ཁུངས་དེ་བོད་ཀྱི་ཁོར་ཡུག་ཉམས་ཆག་སུ་འགྲོ་བཞིན་པར་བཀག་འགོག་མི་བྱེད་པར་འཐུས་ཤོར་བཏང་ཡོད་པར་ཐེར་འདོན་བྱས་འདུག་པ་དང་། དེའི་ཐད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བོད་ཀྱི་ཁོར་ཡུག་དང་རྒྱུག་ཆུའི་ཐད་ཉམས་ཞིབ་གནང་མཁན་བདེ་ཆེན་དཔལ་མོ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་ཆུ་རགས་གསར་རྒྱག་དང་འཛུགས་སྐྲུན་ལས་གཞི་མང་དག་ཞིག་སྤེལ་བའི་རྐྱེན་གྱིས་བོད་ཀྱི་ཁོར་ཡུག་ལ་དོ་ཕོག་ཚབས་ཆེན་བཏང་ཡོད་པ་མ་ཟད། བོད་མི་མང་པོ་ཞིག་ཀྱང་རང་གནས་བཞག་སྟེ་བཙན་གྱིས་ས་ཁུལ་གཞན་དུ་གནས་སྤོས་བྱས་པ་སོགས་ཀྱི་དབང་གིས་ཉིན་རེའི་འཚོ་བའི་ཐད་དཀའ་ངལ་ཤུགས་ཆེ་འཕྲད་པའི་གནས་ཚུལ་ཡང་ཐོན་བཞིན་ཡོད་པ་མ་ཟད། ཡར་ཀླུང་གཙང་པོའི་རྒྱུད་ལ་རྒྱ་ནག་གཞུང་གིས་མུ་མཐུད་ཆུ་རགས་གསར་རྒྱག་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། ད་འདི་མིན་ང་ཚོ་གི་བོད་ཀྱི་ས་ཁུལ་ནང་ལོགས་ལ་ད་ཆུ་རགས་མང་པོ་དཔེ་རྒྱབ་བཞིན་པ་རེད། ཨ་ནི་ཇི་ཨོ་ལོ་ཇིསི་ཡང་ཡོང་ལ་ཁོ་རང་ཅིག་ཡོད་རེད། ད་ཁོང་ཚོ་གི་བོད་ཀྱི་ད་ལྟ་བྲ་མ་པུ་ཏྲ་སྒང་ལ་རེད། ཡར་ཀླུང་གཙང་པོ་སྒང་ལ་ཁོང་ཚོ་ཆུ་རགས་ཀྱི་ད་མུ་མཐུད་ནས་རྒྱབ་པའི་འགོ་བཙུགས་དུས་སྐབས་སུ་ལ་ཨ་ནི་ཁོ་རང་གིས་གསུང་གི་འདུག་དེ་ད་ད་ལྟ་འགོ་བཙུགས་འདི་ད་ལྟ་ཆུ་རགས་རྒྱག་ཡ་དེ་གཙང་པོ་ཆུ་རགས་ཅིག་བརྒྱབ་ར་ཁོང་ཚོ་2010་ལོ་ལ་ཁོ་རང་ཚོ་གིས་ག་རེ་གསུང་གི་འདུག་ན་ད་འདི་ད་ལྟ་རྒྱ་ནག་གི་ས་ཁུལ་མང་ཆེ་པུ་ར་ལ་ཆུ་ས་ཁུལ་ཆུ་ཚང་མ་ལ་ཨ་ནི་ཆུ་རགས་བརྒྱབ་ཚར་རེད། ད་ད་ལྟ་ང་ཚོ་བོད་ཀྱི་ས་ཁུལ་དེ་མ་ལ་ད་ལྟ་བར་དུ་བརྒྱབ་མེད་རྒྱུ་དེ་ད་ད་ལྟ་བརྒྱབ་པའི་ད་འགོ་བཙུགས་ད་ད་ལྟ་just start་རེད་ལ། བི་གི་ནིང་རེད་ལ་ཅིག་ར། འོན་ཏེ་ཁོ་རང་ཚོ་ཁོ་རང་གི་ཨེ་འདྲ་ཞིག་གསུང་གི་འདུག་ད་དེ་མ་འོངས་པ་ཆུ་རགས་མང་དུ་མང་དུ་འགྲོ་ཡ་གི་ཨ་ནི་ཉེན་ཁ་འདྲ་ཞིག་ཨེ་འདྲ་ཞིག་མཐོང་གི་འདུག་ལགས། གཞན་ཡང་ཨ་མི་རི་ཀའི་གཞུང་ངོས་ནས་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་གཏན་འབེབས་གནང་བ་དེས་འཛམ་གླིང་གི་དབུ་ཁྲིད་དང་ཆབ་སྲིད་མི་སྣ་དུ་མ་ཞིག་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་ཁ་གསལ་དུ་གྱུར་ཡོད་པ་མ་ཟད། རྒྱ་གར་ནང་དུ་ཡང་ཆབ་སྲིད་མི་སྣའི་ཁྲོད་དུ་རྒྱ་གར་གཞུང་གི་ངོས་ནས་ཨ་མི་རི་ཀའི་ནང་བཞིན་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་གཏན་འབེབས་དགོས་གལ་ཆེ་བའི་སྐོར་བསམ་ཚུལ་བརྗོད་མཁན་ཡང་འབྱུང་བཞིན་ཡོད་འདུག་བཞུགས་སྒར་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལྷ་མོ་ནས། ཐེ་ཝན་ནང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་ཡོད་འདུག་ད་རེས་སླར་གསོ་གནང་བའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་དེའི་ནང་ཐེ་ཝན་གྱི་ཆབ་སྲིད་ཚོགས་པ་ཚང་མ་ནས་འཐུས་མི་ཡོད་པ་རེད་འདུག་ གནས་ཚུལ་རྒྱས་པ་འཆི་མེད་ལགས་ཀྱིས་སྙན་སྒྲོན་གནང་གི་རེད། གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་འཛུགས་ཀྱི་གསར་འགོད་ལྷན་ཚོགས་ཤིག་གྲོས་ཚོགས་ནང་གནང་ཡོད་ཅིང་། སྤྱིར་སྤྱི་ལོ་2016་ལོར་ཐེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་ཡོད་ཀྱང་། ལོ་ངོ་བཞིའི་རྗེས་གྲོས་ཚོགས་འཐུས་མིའི་འོས་འདེམས་བསྐྱར་དུ་གནང་གི་ཡོད་པ་དང་འབྲེལ། གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཡང་བསྐྱར་དུ་དེབ་སྐྱེལ་གནང་དགོས་ཀྱི་ཡོད་པར་བརྟེན། ཐེ་ཝན་གྱི་གྲོས་ཚོགས་འཐུས་མི་གཞས་པ་གྲགས་ཅན་སྐུ་ཞབས་པྲེ་ཏེ་ལིན་གྱིས་གཙོ་བོ་ཐུགས་འགན་བཞེས་ནས་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་འཛུགས་གནང་ཡོད་པ་མ་ཟད། ད་རེས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མིའི་ནང་། ཐེ་ཝན་གྱི་ཆབ་སྲིད་ཚོགས་པ་མི་འདྲ་བ་ཚང་མ་ནས་མཉམ་ཞུགས་གནང་རྒྱུའི་འབོད་སྐུལ་གནང་སྟེ། ཆབ་སྲིད་ཚོགས་པ་འདྲ་མིན་ནས་གྲོས་ཚོགས་འཐུས་མི་46་ཐེ་ཝན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ཞུགས་ཡོད་པ་རེད། ཕྱི་ཚེས་8་ཉིན་གྱི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་འཛུགས་ཀྱི་གསར་འགོད་ལྷན་ཚོགས་ཐོག་ཐེ་ཝན་གྱི་གྲོས་ཚོགས་ནང་ཡོད་པའི་ཆབ་སྲིད་ཚོགས་པ་ཚང་མ་ནས་སྐུ་ཚབ་མཉམ་ཞུགས་གནང་ཡོད་པའི་ཁར། རྒྱུན་དུ་ནས་རྒྱ་ནག་དང་འབྲེལ་ལམ་ཉེ་བའི་གོ་མིན་ཏང་ཚོགས་པའི་འཐུས་མི་ཡང་མཉམ་ཞུགས་གནང་ཡོད་པ་རེད། གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཧྥེ་ཏི་ལེམ་གྱིས་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་རྣམས་ངོ་སྤྲོད་དང་འབྲེལ། ཚོགས་ཞུགས་འཐུས་མི་དང་སྐུ་མགྲོན་རྣམ་པས་ཐོག་མར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཇལ་དར་བསྒྲོན་པའི་རྗེས། གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་དངོས་སུ་བསྐྱར་འཛུགས་གནང་བ་ཕྱིར་བསྒྲགས་དང་འབྲེལ། ད་རེས་ཀྱི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་བཞིན་དམིགས་བསལ་ཞིག་ཡིན་པའི་སྐོར་གསུངས་ཡོད་ཅིང་། 跟上一届比较特别不一样的，就是这一次真的是每一个党都有人参加。 ད་རེས་དམིགས་བསལ་ཞིག་ལ། གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ཆབ་སྲིད་ཚོགས་པ་ཚང་མ་ནས་མཉམ་ཞུགས་གནང་སྟེ། ཁྱོན་འཐུས་མི་46་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ཞུགས་ཡོད་པ་དེ་ནི། དེ་སྔོན་དང་མི་འདྲ་བ་ཞིག་ཡིན་པ་གསུངས་ཤིང་། ད་དུང་ཐེ་ཝན་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐེ་ཝན་དུ་ཆིབས་བསྒྱུར་བསྐྱང་རྒྱུར་རྣམ་འགྱུར་གསལ་པོ་སྟོན་དགོས་པའི་སྐོར་གསུངས་ཡོད་ཅིང་། 就是我知道，达赖喇嘛跟台湾的各界都有非常畅通的管道，尤其是跟现在的台湾政府。 ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐེ་ཝན་དང་ལྷག་པར་དུ་ད་ལྟའི་ཐེ་ཝན་གཞུང་དབར་གྱི་འབྲེལ་ལམ་ཟབ་པོ་ཡོད་མུས་ཡིན་པ་དང་། དེར་བརྟེན་༸གོང་ས་མཆོག་ཐེ་ཝན་ནང་ལ་ཕེབས་ཐུབ་རྒྱུར་ཡིད་ཆེས་བརྟན་པོ་ཡོད། ཡིན་ནའི་ཐེ་ཝན་ཕྱི་འབྲེལ་ལྷན་ཁང་གིས་༸གོང་ས་མཆོག་དང་ཐེ་ཝན་གཞུང་ཕན་ཚུན་གཉིས་ཀ་སྟབས་བདེ་བྱུང་བའི་སྐབས། ༸གོང་ས་མཆོག་ཐེ་ཝན་དུ་ཆིབས་བསྒྱུར་བསྐྱང་རྒྱུར་དགའ་བསུ་ཞུ་རྒྱུ་ཡིན་པ་བརྗོད་ཡོད་པ་དང་། ངའི་བསམ་ཚུལ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་སོགས་ཕྱོགས་ཚང་མ་ནས་སྟབས་བདེ་བྱུང་བའི་སྐབས་ཐེ་ཝན་ནང་ཕེབས་རྒྱུར་དགའ་བསུ་ཞུ་འོས་པ་ཞིག་ལས། ཐེ་ཝན་གཞུང་ལ་སྟབས་བདེ་ཡོད་མེད་ཟེར་དགོས་ཡ་མེད་པ་རེད་ཅེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེ་ཝན་དུ་ཞབས་སོར་འཁོད་གནང་མཛད་རྒྱུར་ཤུགས་ཆེའི་རྒྱབ་སྐྱོར་གནང་འདུག། དེ་བཞིན་ཐེ་ཝན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་འཛུགས་ཀྱི་གསར་འགོད་ལྷན་ཚོགས་དེའི་ཐོག་ལ་མཉམ་ཞུགས་གནང་བའི་དམངས་གཙོ་ཡར་ཐོན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ལྕམ་ལིའུ་ཧྲི་ཧྥང་གིས། དམངས་གཙོ་ཡར་ཐོན་ཚོགས་པས་༸གོང་ས་མཆོག་ཐེ་ཝན་ནང་ལ་ཆིབས་བསྒྱུར་བསྐྱང་རྒྱུའི་ཐད་ཀྱི་རྣམ་འགྱུར་སྐོར་གསར་འགོད་པའི་དྲི་བར་ལན་འདེབས་གནང་བའི་སྐབས། 排除掉技术问题的话呢，可能很多记者朋友会怀疑说，会不会有什么政治上的顾虑啦？哈，就像您所说的。 འགྲོ་འོང་གི་ལས་ཀའི་བརྒྱུད་རིམ་གནད་དོན་ཕུད་པའི་གསར་འགོད་པ་མང་པོས་ཆབ་སྲིད་ཀྱི་གནད་དོན་ཡོད་མེད་དོགས་འདྲི་བྱེད་ཀྱི་ཡོད་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་བོད་མིའི་དབུ་ཁྲིད་གཅིག་པུ་མིན་པར། འཛམ་གླིང་ཆོས་ལུགས་ཀྱི་དབུ་ཁྲིད་ཞིག་ཡིན་པར་བརྟེན། དེའི་མཚན་ཐོག་ནས་ཐེ་ཝན་ནང་ལ་ཆིབས་བསྒྱུར་བསྐྱངས་ཐུབ་པའི་རེ་བ་དེ་བས་ཆེ་བ་ཡོད་པ་རེད་ཅེས་གསུངས་འདུག། ད་རེས་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་འཛུགས་ཀྱི་གསར་འགོད་ལྷན་ཚོགས་ཐོག་གསར་འགོད་པ་ཚོས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེ་ཝན་ནང་ཆིབས་བསྒྱུར་བསྐྱང་རྒྱུའི་གནད་དོན་ཐོག་ལ་དྲི་བ་དྲིས་ཡོད་པ་བཞིན། དེང་སྐབས་ཐེ་ཝན་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེ་ཝན་དུ་ཆིབས་བསྒྱུར་བསྐྱང་རྒྱུར་རེ་འབོད་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཀྱིས་གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་དབུ་ཁྲིད་གོང་ས་མཆོག་ཕྱི་ལུགས་སུ་དགུང་ལོ་85་ལ་ཕེབས་པ་གི་འཁྲུངས་སྐར་དུས་ཆེན། བཞུགས་སྒར་གངས་སྐྱིད་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱིས་སྤྱི་ཟླ་7་པ་གི་ཚེས་པ་6་ཉི་མ་སྲུང་བརྩི་གནང་ཡོད་ཅིང་། དེ་ལ་ཏོག་དབྱིབས་ནད་ཡམས་ཀྱི་དབང་གིས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་ཉུང་བསྡུས་ཟིག་ཕེབས་ཡོད་པ་ཚོར། བོད་ཀྱི་ཆོས་བརྒྱུད་ཁག་གི་དབུ་ཁྲིད་ཚོས་འཚམས་འདྲིའི་ཞུ་ཚིག་ཕུལ་བ་དང་། ཕྱི་རྒྱལ་དབུ་ཁྲིད་རྣམ་པ་དང་གོང་ས་མཆོག་གི་ཐུགས་འདྲིས་གྲོགས་པོ་ཕོ་མོ་ཚོས་འཁྲུངས་སྐར་ལ་འཚམས་འདྲི་བཅས་དྲ་ལམ་ནས་བཏང་ཡོད་ཅིང་། དེ་ལ་གོང་ས་མཆོག་གིས་ཆེད་དུ་བཀའ་སློབ་ཟིག་སྩལ་བ་གི་ནང་། རྒྱལ་བ་རིན་པོ་ཆེའི་སྐྱབས་བཅོལ་ས་འཕགས་པ་སྤྱན་རས་གཟིགས་ལ་ཚེ་རབས་ནས་ཚེ་རབས་སུ་འབྲེལ་བ་ཡོད་པ་ཟིག་ཆགས་ཡོད་པས། ཁོང་གི་འཁྲུངས་སྐར་གྱི་ཉི་མ་མ་ཎི་ཆིག་སྟོང་རེ་བསགས་ན་ཕན་གི་རེད་ཅེས་བཀའ་གནང་གི་འདུག། གང་ལྟར་མིན་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངས་ཡང་ད་སྐྱེས་སྐར་ཉིན་མོ་དེ་ཨ་ནི་སྤྱན་རས་གཟིགས་ཨ་ནི་ད་རྒྱལ་བ་རིན་པོ་ཆེ་ངོ་བོ་དབྱེར་མེད་དུ་བསྟན་ནས་རེད། ཡང་སྤྱན་རས་གཟིགས་གཙོ་བོ་བྱས་ཨ་ནི་དེའི་མདུན་དེ་ང་དེ་ཨ་ནི་ དགེ་སློང་ཞིག་འདུག་སེ་ཡོད་བསྡད་པའི་བསམ་བཏང་ནས་ཨ་ནི་མ་ཎི་སྟོང་ཕྲག་རེ་བསགས་ན་དེ་ཕན་གྱི་རེད། ཤེས་སོང་། མཛད་སྒོ་དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས། གོང་ས་མཆོག་གི་སྐུའི་གསང་གསུམ་གྱི་མཛད་པ་འཕྲིན་ལས་ལ་ཆེ་བརྗོད་དང་བཀའ་དྲིན་རྗེས་སུ་དྲན་པ་གི་ཐོག་ནས། རིང་མིན་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་སླེབས་སྐབས། བོད་མི་ནང་ཁུལ་མཐུན་སྒྲིལ་ལ་དོ་ཕོག་འགྲོ་གཞི་དང་རྒྱལ་བའི་ཐུགས་དགོངས་འཁྲུག་གཞི། གཞིས་ལུས་བོད་མིའི་སྙིང་སྟོབས་ཉམས་དམས་སུ་འགྲོ་གཞི་བཅས་བརྩམ་མི་རུང་བ་སོགས་སྤྱི་འཐུས་ཀྱི་གསུང་འཕྲིན་ལྗགས་ཀློག་གནང་སོང་། རིང་མིན་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་སླེབས་ཉེར་ཡོད་པའི་སྐབས། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་གསལ་བའི་བོད་ཀྱི་ཡུལ་མི་རྣམས་ཀྱི་མང་གཙོའི་འགན་དབང་ལོངས་སྤྱོད་ཚད་ལྡན་ཡོང་ཐབས་སུ། སྒེར་ནད་སྤྱི་སྤུངས་ཀྱི་ཆོལ་ཁ་ཆོས་བརྒྱུད་ནང་ཁུལ་མཐུན་སྒྲིལ་ལ་དོ་ཕོག་འགྲོ་གཞི་དང་། ༸གོང་ས་མཆོག་གི་ཐུགས་དགོངས་འཁྲུག་གཞི། དེ་བཞིན་གཞིས་བཞུགས་བོད་མི་རྣམས་ཀྱི་སྙིང་སྟོབས་ཉམས་དམས་སུ་འགྲོ་གཞི་བཅས་ཀྱི་བྱ་བ་བརྩམ་མི་རུང་བས། ཚང་མས་བླང་དོར་འགལ་འཛོལ་མེད་པ་དགོས་གལ་མ་ཟད། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་གྱི་ནང་ཉེ་ལམ་ཨ་མི་རི་ཁ་གི་ནང་རྒྱ་རིགས་རྐང་སྤོལ་བ་ཟུར་པ་ཧོ་ཧུའེ་ཏུང་དང་ཕྱུག་བདག་ཀོ་ཝུན་ཀུའེ་སོགས་ཀྱིས་རྒྱ་ནག་རྒྱལ་ཕྲན་མཉམ་འབྲེལ་ཞེས་པའི་ནང་བོད་རྒྱལ་ཁབ་ཆེན་པོའི་མིང་བཙན་གྱིས་བཅུག་པ་དང་། ཀོ་ཝུན་ཀུའེ་ཡིས་གོང་ས་མཆོག་ལ་མ་གུས་པའི་ཚིག་བེད་སྤྱོད་བྱས་པ་དང་། བཙན་བྱོལ་བོད་མིར་ངན་སྨྲས་མང་དག་བྱས་པ་བཅས་ལ་བོད་མི་མང་སྤྱི་ལྷན་གྱིས་མོས་མཐུན་རྩ་བ་ནས་མེད་ཅེས་བརྡ་ལན་སྤྲད་ཡོད་པ་རེད། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བཙན་བྱོལ་ནང་བོད་མི་ཚོ་ཚགས་ཚུད་ཤོས་ཆགས་པ་དེ་གོང་ས་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་པ་དང་། བོད་ཀྱི་རྩ་དོན་གྱི་ཆེད་དུ་1954གི་ལོར་རྒྱ་ནག་ཏུ་ཕེབས་ཏེ་བོད་མི་ས་ཡ་དྲུག་དང་བོད་རྒྱལ་ཁབ་ཀྱི་ཆེད་དགོངས་ཚུལ་མཐིལ་ཕྱིན་པ་ཞུས་ནས། ཞི་བའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་དང་ལྷིང་འཇགས་པོ་ཡོང་བར་འབད་བརྩོན་ཞུས་ཡོད་ཅིང་། བཙན་བྱོལ་དུ་ཕེབས་ནས་བོད་མིའི་ཐུན་མོང་མ་ཡིན་པ་གི་ངོ་བོ་དང་རིག་གཞུང་གོང་སྤེལ་གྱི་ཆེད་དུ་ཧ་ལས་པ་གི་སྐུ་ལས་བསྐྱོན་པ་སོགས་བཀའ་དྲིན་རྗེས་དྲན་གནང་གི་འདུག། ཕྱིས་སུ་བཙན་བྱོལ་ལ་ཕེབས་ནས་དགུང་ལོ་24སྐབས་ལ་ཕེབས་བྱས། ཨ་ནི་དེ་ནས་བྱས་ད་རྒྱ་གར་གྱི་སྲིད་བློན་ནེ་རུ་ནས་བྱས་པའི་འཛམ་གླིང་གི་འགོ་ཁྲིད། ད་ཨ་རི་སྲིད་འཛིན་ནས་བྱས་རྒྱལ་ཁབ་མང་པོ་གི་འགོ་ཁྲིད་མཉམ་དུ་མཇལ་འཕྲད་གནང་བྱས། བོད་ཀྱི་རྩ་དོན་ཆེད་དུ་བོད་ཀྱི་ཐུན་མོང་མ་ཡིན་པའི་ང་རང་ཚོ་མི་རིགས་ཀྱི་ངོ་བོ། ནང་ཆོས་གཙོས་པའི་རིག་གཞུང་མི་ཉམས་གོང་སྤེལ་གནང་ཡ་ཆེད་དུ་ཧ་ལས་པའི་སྐུ་ལས་བསྐྱོན་བཞག་པ་དེ་ང་ཚོས་ནམ་ཡང་བརྗེད་རྒྱུ་ཡོད་མ་རེད་ཅེས་ཞུ་ཡ་དེ་ཡིན། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་ལེགས་སྨོན་གཉིས་ཀ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན། རྒྱ་གར་གཙོས་པའི་འཛམ་གླིང་ཡུལ་གྲུ་གང་ས་ནས་དབུ་ཁྲིད་ལས་ཟུར་རྣམ་པ་དང་། མཁས་དབང་། སྒྱུ་རྩལ་བ། ལས་འགུལ་བ་སོགས་ནས་འཚམས་འདྲི་ཞུས་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། Happy birthday to you. Happy birthday to you. Happy birthday to dear one. Happy birthday to you. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དེ་བཞིན་རྣམ་པ་འདྲ་མིན་གྱི་ལམ་ནས་སྲུང་བརྩི་ཞུས་ཤིང་། རྒྱ་གར་གྱི་གཞུང་འབྲེལ་མི་སྣ་གཙོས་པའི་རྒྱལ་ཁབ་འདྲ་མིན་གྱི་དབུ་ཁྲིད་ལས་ཟུར་རྣམ་པ་དང་མཁས་པ། སྒྱུ་རྩལ་བ་དང་ལས་འགུལ་བ་སོགས་ནས་རྒྱལ་བ་རིན་པོ་ཆེའི་སྐུ་ཡི་འཁྲུངས་སྐར་ལ་བརྙན་འཕྲིན་དྲ་ལམ་བརྒྱུད་འཚམས་འདྲི་ཞུས་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས། May His Holiness's birthday bring happiness, joy, and a year filled with ༸གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་དང་བསྟུན་ཚང་མར་བདེ་སྐྱིད་ཡོང་བའི་སྨོན་འདུན་ཞུ་རྒྱུ་དང་། ལྷག་པར་དུ་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་དང་བོད་མི་ཚོར་བདེ་ཐང་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། ཡང་རྒྱ་གར་དབུས་གཞུང་གི་རྩེད་རིགས་དང་ན་གཞོན་བློན་ཆེན་སྐུ་ཞབས་ཀི་རིན་རི་ཇི་ཇུ་མཆོག་གིས། We feel blessed for his presence here in our country. འཛམ་གླིང་ཆོས་ཕྱོགས་ཀྱི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་གྱི་ཆེད་དུ་བཀུར་འོས་པའི་ཡུན་རིང་གི་སྐུ་མགྲོན་ཞིག་ཡིན་པ་ང་ཚོར་སྤོབས་པ་ཡོད། ད་རེས་ཁྱེད་ཀྱི་འཁྲུངས་སྐར་དང་བསྟུན་སྐུ་ཉིད་སྐུ་ཁམས་བཟང་ཞིང་སྐུ་ཡི་འཕྲོད་བསྟེན་ཡག་པོ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། ཡང་རྒྱ་གར་བཅའ་སྡོད་ཨ་རིའི་གཞུང་ཚབ་ཆེན་མོ་སྐུ་ཞབས་ཁེ་ནེཐ་ཇེ་སི་ཊར་མཆོག་གིས། You are a universal symbol of peace and tolerance. དེ་སྔ་ཁྱེད་ཀྱི་འཁྲུངས་སྐར་དུས་ཆེན་ཞིག་ལ་ངོས་རང་སྐུ་མགྲོན་དུ་བཅར་རྒྱུ་བྱུང་བར་ངོས་རང་ཧ་ཅང་གི་གཟི་བརྗིད་ཡིན་བསམ་གྱི་ལ། ཁྱོད་ནི་འཇིག་རྟེན་ཀུན་གྱི་ཞི་བདེ་ཡི་མཚོན་རྟགས་དང་བཟོད་སྒོམ་གྱི་འབྱུང་ཁུངས་ཡིན་པ་དང་། ཁྱོད་ཀྱི་སྙིང་སྟོབས་དང་ཞི་བདེ་ཡི་འཐབ་རྩོད་ལ་བརྟེན་ནས་ཨ་མི་རི་ཀའི་མི་མང་དང་བོད་མི་གཉིས་ཀྱི་འབྲེལ་བ་ཟབ་ཏུ་ཕྱིན་ཡོད་ཅེས་གསུངས་ཡོད་པ་རེད། ཡང་རྒྱ་གར་BJPཆབ་སྲིད་ཚོགས་པའི་དྲུང་ཆེ་སྐུ་ཞབས་རམ་མ་དབ་མཆོག་གིས། Holiness has completed 61 years of living. ༸གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་ལ་ཕེབས་ཏེ་ད་ཆ་མི་ལོ་61འཁོར་གྱི་ཡོད་པ་དང་། ཐོག་མར་ཁོང་འདིར་སྐྱབས་བཅོལ་བའི་མིང་ཐོག་ནས་ཕེབས་འབྱོར་བྱུང་ཡོད་ཀྱང་། ད་ཆ་རྒྱ་གར་བ་ཚང་མས་ཁོང་རྒྱ་གར་གྱི་མི་རབས་རྒན་པ་ཞིག་ལ་ངོས་འཛིན་གནང་བཞིན་ཡོད་པ་དང་། ལྷག་པར་དུ་ཁོང་ནི་རྒྱ་གར་གྱི་བླ་ན་མེད་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཞིག་ཀྱང་ཡིན། ཡང་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཌབ་ལུ་བུཤ་མཆོག་གིས་གསུང་འཕྲིན་སྩལ་བའི་ནང་། Your Holiness, Laura and I send our very best wishes on your 85th birthday. ཁྱེད་ཉིད་ཀྱི་འཁྲུངས་སྐར་ཉིན་འཚམས་འདྲི་ཞུ་རྒྱུ་དང་སྦྲགས། ངས་ཁྱེད་ལ་གཅེས་སྤྲས་དང་དགའ་ཞེན་ཆེ་ཞིང་། ད་དུང་ཁྱེད་ལ་ངོ་མཚར་སྐྱེ་བཞིན་ཡོད། ཡང་ནིའུ་ཛི་ལན་དུ་རྟེན་གཞི་བྱས་པའི་Inner World འམ་ནང་གི་འཇིག་རྟེན་ཞེས་པའི་རུ་ཁག་ནི་སྐུ་ཡི་འཁྲུངས་སྐར་ཉིན་གྱི་སྔ་དྲོ་ངོ་དེབ་དང་ཡུ་ཊུབ་དྲ་ལམ་བརྒྱུད་༸གོང་ས་མཆོག་གིས་འགྲོ་བ་མིའི་བདེ་རྩར་ཕན་པའི་བསྩལ་བའི་བཀའ་སློབ་ལམ་སྟོན་དང་། གཟུངས་སྔགས་གསུང་འདོན་གནང་བ། དེ་བཞིན་ཐུགས་སྨོན་བསྩལ་བ་ཁག་ལས་གྲུབ་པའི་གློག་བརྙན་ཞིག་ཐད་གཏོང་གནང་ཞིང་། སྐབས་དེར་བོད་དོན་རྒྱབ་སྐྱོར་བ་དང་གློག་བརྙན་འཁྲབ་མཁན་སྐུ་ཞབས་རི་ཅར་གྷིར་ལགས་ཀྱིས། ཁྱེད་ཉིད་ཀྱི་བཀའ་སློབ་ལམ་སྟོན་དེ་དག་ཉན་པའི་སྐབས་སུ་འཇིག་རྟེན་འདིའི་ནང་ཁྱེད་ལས་ལྷག་པའི་སློབ་དཔོན་གཞན་ཞིག་མེད་པ་ལྟ་བུ་སྙམ་ཞིང་། ངོས་ཀྱིས་རྟག་ཏུ་ཁྱོད་ནི་འགྲོ་བ་མིའི་གཞན་དང་མི་འདྲ་བར་ཐུན་མོང་མ་ཡིན་པ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཁྱེད་ཀྱི་མཛད་རྗེས་ལ་བརྟེན་ནས་ང་ཚོའི་མི་ཚེ་དེ་ཡང་དོན་དང་ལྡན་པ་ཞིག་བཟོས་ཡོད་ཅེས་གསུངས་ཡོད་པ་རེད། གཞན་ཡང་འཛམ་གླིང་ཡུལ་གྲུ་གང་སར་གནས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྗེས་འབྲང་པ་ཚོ་དང་དད་ལྡན་མང་ཚོགས་ས་ཡ་མང་པོས་རྣམ་པ་འདྲ་མིན་གྱི་ལམ་ནས་ཁོང་གི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། བཞུགས་སྒར་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ཡིན། རྒྱ་གར་གྱི་ངོས་ནས་བོད་དོན་རྒྱབ་སྐྱོར་ནུས་ཤུགས་ཆེ་རུ་གཏོང་དགོས་པ་རྒྱ་གར་གྱི་ཆབ་སྲིད་མི་སྣ་ཚོས་བརྗོད་ཡོད་པ་རེད། གནས་ཚུལ་རྒྱས་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཚེས་6་ཉིན་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་དང་བསྟུན། རྒྱ་གར་ཧིན་དུ་སི་ཐན་དུས་བབ་ཀྱི་རྩོམ་སྒྲིག་པས་རྒྱ་གར་གྱིས་ངེས་པར་དུ་བོད་དོན་ཆེད་དུ་ལངས་དགོས་ཞེས་པའི་དཔྱད་རྩོམ་ཞིག་སྤེལ་བའི་ནང་དུ། རྒྱ་གར་གྱི་ངོས་ནས་བོད་དོན་ཐོག་འོས་ཤིང་འཚམས་པའི་སྲིད་བྱུས་ཤིག་འཛིན་རྒྱུའི་དུས་ལ་བབ་ཡོད་པ་དང་། རྒྱ་ནག་ཕྱོགས་ནས་བོད་དེ་གནད་འགག་ཆེན་པོ་ཞིག་ལ་ངོས་འཛིན་བྱས་པའི་ཐོག་རྒྱ་གར་གྱིས་ཆེད་དུ་དེར་བརྩི་མཐོང་བྱས་ཡོད་པ་རེད། འོན་ཀྱང་རྒྱ་ནག་ངོས་ནས་རྒྱ་གར་གྱི་གཙོ་གནད་ཀྱི་ཁེ་ཕན་དང་ས་ཁུལ་གྱི་མངའ་ཁོངས་བཅས་ལ་ཐེ་ཚོམ་མེད་པའི་ཐོག་ནས་བཙན་རྒོལ་བྱས་ཡོད་པ་དེ་དག་ད་ཆ་རྒྱ་གར་ཕྱོགས་ནས་རྒོལ་ལན་བྱེད་རྒྱུའི་དུས་ལ་བབ་ཡོད་པ་དང་། དེ་ཡང་བོད་དེ་དགོས་དབང་གིས་བཀོལ་སྤྱོད་བྱས་པ་ཙམ་མིན་པར། འཕགས་བོད་གཉིས་ཕན་ཚུན་མཉམ་འབྲེལ་གྱིས་ཞི་བདེ་དང་རང་དབང་གི་ཐོག་ནས་རྒྱ་ནག་ལ་ངོ་རྒོལ་བྱེད་རྒྱུའི་དུས་ལ་བབ་ཡོད་ཅེས་འཁོད་འདུག། གོང་ཞུས་གནད་དོན་དེའི་ཐད་རྒྱ་གར་ཧི་མ་ཅལ་མངའ་སྡེ་ཡི་ཡུལ་སྐོར་སྤྲོ་འཆམ་བློན་ཆེན་ཟུར་པ་སྐུ་ཞབས་ཝི་ཇེ་སིང་མོང་ཀོ་ཏི་ཡ་མཆོག་གིས་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། I have been saying this for many years now, that it is about time that India ངོས་ཀྱིས་ལོ་མང་གོང་ནས་ད་བར་དེ་ལྟར་བརྗོད་བཞིན་ཡོད། རྒྱ་གར་དེ་བཞིན་རྒྱ་ནག་ལ་སེམས་ཁམས་ཀྱི་ཐོག་ནས་འཇིགས་སྣང་སྐྱེ་བཞིན་ཡོད་པ་དེ་ད་ཆ་མེད་པ་བཟོ་རྒྱུའི་དུས་ལ་བབ་ཡོད་ཅིང་། ཕྱི་ལོ་1962་ལོ་ཡི་དམག་འཁྲུག་དེ་རྒྱ་གར་ངོས་ནས་བཤད་ན་ཧ་ཅང་གི་མཐོང་ཆུང་དང་ཁྱད་གསོད་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་རེད། འོན་ཀྱང་ད་ཆ་རྒྱ་གར་ནི་དེ་སྔ་དང་མི་འདྲ་བར་དཔལ་འབྱོར་དང་དམག་དོན་གང་གི་ཆ་ནས་སྟོབས་ཤུགས་ཆེན་པོ་ཆགས་ཡོད་པ་མ་ཟད། ད་ཆ་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རིན་དྲ་མོ་དི་མཆོག་གིས་དབུ་ཁྲིད་པའི་སྲིད་གཞུང་གིས་བོད་དེ་རང་བཙན་རྒྱལ་ཁབ་ཞིག་ཡིན་པ་གསུང་དགོས་པ་ནི་འོས་ཤིང་འཚམས་པའི་དུས་ཤིག་ཡིན་པ་མ་ཟད། ཐེ་ཚོམ་མེད་པའི་ཐོག་ནས་དེ་ལྟར་གསུང་ཐུབ་པའི་ནུས་པ་ཡང་ཡོད་པ་གསུངས་གནང་སོང་། ཡང་ཧི་མ་ཅལ་མངའ་སྡེ་ཡི་སྤྱི་ཁྱབ་བློན་ཆེན་ཟུར་པ་དང་ད་ལྟ་BJP་ཆབ་སྲིད་ཚོགས་པའི་འགོ་ཁྲིད་སྐུ་ཞབས་ཤཱན་ཏ་ཀུ་མར་མཆོག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། मैं फिर मांग करूंगा, आज फिर भारत को इस बात को लेकर के ངོས་ཀྱིས་ད་ཐེངས་སླར་ཡང་ཞུ་གི་ཡོད། རྒྱ་གར་ངོས་ནས་དམིགས་བསལ་གྱི་འགན་འཁུར་བླངས་ཏེ་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་རང་བཞིན་སྟེང་གླེང་སློང་བྱས་པ་ཡིན་ན། རྒྱལ་ཁབ་གཞན་ཚོས་ཀྱང་དེ་དེ་བཞིན་གྱི་རྒྱབ་སྐྱོར་བྱེད་ངེས་ཡིན་པ་མ་ཟད། རྒྱ་གར་གྱིས་སྣེ་ཁྲིད་དེ་བོད་ཀྱི་རང་དབང་སླར་གསོ་བྱ་དགོས་ཞེས་བརྗོད་ཡོད་པ་རེད། གཞན་ཡང་ཕྱི་ལོ་2016་ལོར་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་འཐུས་མི་160་ཡིས་མཚན་རྟགས་བཀོད་དེ་རྒྱ་གར་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་ཆེས་མཐོའི་གཟེངས་རྟགས་བྷ་རད་རཏ་ན་འབུལ་དགོས་པའི་དགོས་འདུན་བཏོན་པ་བཞིན། ད་ཐེངས་སླར་ཡང་ཁོང་གིས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གི་མཚན་ཐོག་ལ་གནད་དོན་དེའི་ཐད་ཕྱག་བྲིས་ཤིག་ཕུལ་ཡོད་པ་དང་། དེ་དང་ཕྱོགས་མཚུངས་ཧི་མ་ཅལ་མངའ་སྡེ་ཡི་ཡུལ་སྐོར་སྤྲོ་འཆམ་བློན་ཆེན་ཟུར་པ་ཝི་ཇེ་སིང་མོང་ཀོ་ཏི་ཡ་མཆོག་གིས་རྒྱ་གར་གཞུང་ནས་༸གོང་ས་མཆོག་ལ་བྷ་རད་རཏ་ན་གཟེངས་རྟགས་འབུལ་བ་ཡིན་ན། རྒྱ་གར་རང་ཉིད་ཀྱི་གཟི་བརྗིད་ཡིན་པ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། བཞུགས་སྒར་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡིན། ཐེངས་འདིའི་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་ནང་ཝེད་ནམ་མིས་གཞས་མ་ཐང་ཀྲུག་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85་ཕེབས་པའི་སྐུ་ཡི་འཁྲུངས་སྐར་དང་བསྟུན། མགོན་པོ་གང་ཉིད་མཆོག་འགྲོ་བ་སེམས་ཅན་དོན་དུ་སྐུ་ཁམས་གསལ་ཞིང་སྐུ་ཚེ་ཡུན་དུ་བརྟན་པའི་སྨོན་ཚིག་གི་གླུ་གཞས་འདི་གཟིགས་འབུལ་ཞུས་པའི་རྗེས། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་སྒྲིལ་ཞུ་ཡ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། Your Holiness, happy birthday from Vietnam. We wish you always with good health and long life for the benefit of all sentient beings. diệt luân hồi, cho đến khi tận diệt luân hồi, cho đến khi tận diệt luân hồi. Om mani padme hum. Om mani padme hum. Om mani padme hum. Ngàn miền núi tuyết vây quanh, có suối nguồn an lạc của mọi sự, của mọi sự tốt lành, là bậc tối thắng Quan Thế Âm đang trên khi át số. Xin Thầy ở lại cõi thế cho đến khi tận diệt luân hồi, cho đến khi tận diệt luân hồi, cho đến khi tận diệt luân hồi, cho đến